རྡོ་རྗེ་གདན་གྱི་ནང་ལ་སོང་བ་ལས་དེ་སང་གང་དང་ཆོས་ཀྱི་གཏེར་ཆེན་ནི་བསྐལ་པ་བདུན་ལྡན་འཇམ་དབྱངས་མཁྱེན་བརྩེ་དབང་ཕྱུག་གི་མགོན་སྐྱབས་བློ་གྲོས་མཐའ་ཡས་ལས་བཅུ་པ་རུ་ཡོད་པའི་རྩ་བའི་བླ་མ་རྣམས་ལ་སོང་བ་ལས་འཇམ་དཔལ་ཡེ་ཤེས་ཀུན་གྱི་ཨ་ཙི་དང་ཡོངས་སུ་དེ་ཉིད་བསྟན་འཛིན་བུཉྫ་ཡང་སྣ་ཚོགས་རོ་ནོར་བུའི་མ་ལ་སོགས་དང་ཡོངས་སུ་རྡོ་རྗེ་འཇམ་དབྱངས་སྒྲོན་འོད་པ་དེ་དེ་འཇིགས་མེད་ཀུན་གྱི་འོད་ཟེར་དང་འཇམ་དབྱངས་བསྟན་འཛིན་ཀུན་དགའ་དཔལ། ས་ལོ་དོན་རྣམས་ལ་སོང་བ་འདི་ཀུན་གྱི་ཡེ་ཤེས་འབུལ་བ་ཕྱིན་ཅི་ལོག་སོང་བ་འདི་སོགས་ཚོགས་ཆེན་གྱི་མ་ནང་དུས་ཀྱི་ཀུན་གྱི་མི་སྡེ་དག་ལ་གཟིགས། ཡེ་ཤེས་ཚོགས་ཀྱི་རིག་པའི་རོ་ཡང་དག་ཕྱིན་ཅི་ལོག་ཅེས་སྟོང་དྲུག་བདུན། འཁོར་འདས་སེམས་ཀྱི་རང་བྱུང་ཡེ་ཤེས་ཀྱི་རྫོགས་པའི་ས་ཞག་མེད་པའི་ངོ་བོ་ཅིག་སྟོང་ས་རོ་ར་དབྱེར་མེད་ཆོས་སྐུ་རུ་སེམས་དེ་དགོངས་ཉམས་ཐག་ཆོད་ཕྱིན་ཅི་ལོག་རྒྱུ་ནི་བཅུ་ལྔ་ལོ། ས་དགྲ་རིན་ཚོགས་བདེ་བ་དབྱེར་མེད་ཀྱི་གནས་ཀྱི་ཚུལ་གྱི་ལམ་ལ་སོགས་པ་ཟིན་ལོང་སྟེ་རྟོགས་པ་ངང་གིས་ཉོན་ལ་སྤོང་བ་འཆི་མེད་ཡོད་མེད་ནི་འདོད་པའི་སེམས་ཀྱི་དྲི་བྲལ་ཞིང་དང་བྱུང་བ་སྐྱོང་བ་སྙིང་པོ་དབྱིངས་སུ་ལ་དྭགས་ཡོད་མེད་ང་གྲུ་ས་འདུ་བ། གྲོང་དུ་འདུན་ཚུལ་རོ་ནོ་རིས་མེད་ཀྱི་དགོངས་པའི་རྩལ་རྫོགས་ཀ་དག་ཟས་གཙང་གི་ཁྲི་སྟེང་གྲུབ་མཐའ་མཉམ་པ་ཕྱིན་ཅི་ལོག་འོད་གསལ་ངོ་ནོ་མྱོང་ནོ་ཁོང་འདུས་པའི་རིག་པ་ཀུན་མ་འཁྲུལ་ནོ་ཞེས་སོགས་སུ་གཞོན་ནུ་བུམ་པ་ཆོས་ཀྱི་གཞན་དོན་ལྷུན་གྲུབ་འབྱུང་བ་ཉིད་ལ་སྐུ་གསུམ་རོ་རིག་ཡིན་ལས་བསམ་འདས་ཀྱི་ནོར་རིག་སྟོང་གསུམ་ཐིག་ལེ་གཅིག་ཏུ་ཐོགས་མེད་མགོན་པོ་ཡིན། གོ་འཕང་མཚན་དང་འགྲོ་བ་བྱང་ཆུབ། སྐུ་གསུམ་གུས་པས་རྟག་ཏུ་སྐྱབས་སུ་མཆི། ཧོ་དེ་ནས་བཟུང་སྟེ་འཁོར་བ་མ་སྟོངས་པར་རྒྱལ་བ་རྣམས་ཀྱི་འཕྲིན་ལས་དབང་གྱུར་ཏེ་མཐའ་མེད་འགྲོ་ཀུན་མྱུར་དུ་བཞེངས་དགོས་པའི་སེམས་ནི་བྱང་ཆུབ་སྟོན་པ་ཞེས་བགྱིའོ། ས་སྟོང་གསུམ་གྱི་འབྲུ་གསུམ་འཕྲོ་འདུ་ལས་སྣ་ཚོགས་ཀྱི་སྤྲུལ་སྐུ་གསུམ། ཐུགས་རྗེ་ཡིད་ཀྱི་ཡོངས་སུ་གང་བར་གྱུར། ལན་དུ་ས་བ་རེ་ན་ངོ་། རང་ལུས་དྭངས་མ་གནས་པའི་མདངས་ཁ་ར་བོ་ཆེ་དྲི་མེད་དག་ན་ཀུན་གཞི། དེ་ས་ཡ་ལ་ཅི་སྟེ་ཅི་གོང་བའི་དབུས་སུ་རིན་ཆེན་པད་སྡོང་དང་བཅས་ཏེ་ཤར་ནས་ཀུན་འདུས་འོད་ཆེན་རྡོ་རྗེ་འཆང་ཚེ་འཕེལ་པདྨ་ལྷ་ལྕམ་གཡོན་དུ་འགྲོ་ཕྱག་གཡས་རྡོ་རྗེ་གཡོན་པད་དུ། ད་དུང་རིན་ཆེན་རུས་པའི་རྒྱན་གྱིས་མཛེས་པའི་ངན་ལོང་ནས་བདེ་ཆེན་ས་ཆེན་པ་འཁོར་དུ་ས་གསུམ་རྒྱ་མཚོ་སྤྲིན་ལྟར་དུ་ཞི་ལ་དུས་ཀྱི་བྱམས་པའི་དང་ལ་གཟིགས་ཀྱང་ཀུན་ངོ་བོ་འཆི་མེད། བདེ་གཤེགས་དྲག་པོ་བདེ་མཆོག་ད་ལྟ་གཟའ་ལུས་དང་ལོངས་སྤྱོད་དུས་གསུམ་དགེ་བའི་ཚོགས་སྐུ་གསུམ་མཆོད་པའི་འབྲུ་རྣམས་མི་གནས་པར་ཐོགས་མེད་ནུས་སོ་དེ་དུས་མ་ལས་ཤོག་སྲིད་ཀྱི་བྱ་བ་ཀུན་གྱི་ཡུལ་ཏེ། ཁྱབ་བདག་གཅིག་པུའི་མགོན་པོའི་ནང་དུ་ལ་སྙིང་ནས་ཡི་རང་འདུས་པའི་ས་འདི་བཞིན་ས་གཞི་ཆོས་ཀྱི་ཆར་ཆེན་འབེབས་པའི་སྐུ་རང་བཞིན་དགེ་བའི་དངོས་པོ་ཀུན་དང་ནི་འགྲོ་མགོན་རྒྱ་མཚོ་ཆུ་ཚོད་གནས་བྱེད་པ་མགོན་པོ་ཆོས་ཀྱི་སྣང་མཐའ་བཀའ་བཅག་འགྲོ་བའི་འདྲེན་པའི་དོན་དུ་བསྔོ། ཤར་ནས་ཀུན་འདུས་མཁྱེན་བརྩེ་བདེ་ཆེན་པོ་ཏི་ང་ཉི་མ་ཤར་གྱི་རིན་པོ་ཆེ་ཁ་དོག་དགུ་པ་ནང་བཞིན་དུ་ཞེས་བརྗོད་སོང་སྟེ་བུ་ལ་བརྩེ་ཡི་ཉིད་དུ་གསལ་དགོངས་པའི་ཀློང་ནས་ཐུགས་རྗེའི་རྩལ། བྱིན་གྱིས་བརླབས་དང་མཚན་མ་ཉིད་དུ་བསྟན་པ་དང་མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། ཅེས་བརྗོད་ནས་ཕྱོགས་མཚམས་པད་མ་མོས་གུས་ཀྱིས་གསོལ་བ་བཏབ་པས་བླ་མ་ཡང་ཡང་བྱོན་བྱང་ཚང་དང་མཐིང་ག་ནས་ཡེ་ཤེས་ཀྱི་འོད་ཟེར་སྣ་ལྔ་པ་དག་དང་བཅས། རང་གི་སྙིང་གར་ཐིམ་པས་བྱིན་གྱིས་བརླབས་པར་གྱུར། བཛྲ་གུ་རུ་པདྨ་སྭཱ་ཧཱ། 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 གུ་རུ་པདྨ་སིདྡྷི་ཧཱུྃ། བླ་མའི་གནས་སུ་ཡི་གེ་འབྲུ་གསུམ་ལས་འོད་ཟེར་དཀར་དམར་གནས་སུ་ཞུགས་ནས་སུ་རང་གི་གནས་སུ་ཐིམ་པས་སྐུ་གསུང་སྐུ་གསུང་ཐུགས་ཀྱི་རྡོ་རྗེ་འཆང་ཐ་ན་བླ་མ་ཧཱུྃ་གཅིག་འོད་དུ་ཞུ་དཀར་དམར་ཐིག་ལེ་ཧཱུྃ་གིས་མཚན་པར་རང་གི་སྙིང་གར་ཐིམ་པས་ལ། དབྱེར་མེད་ལས་བྱུང་ཆོས་སྐུ་ནི།